རང་ཟ་ཡིན་ད། ལགས་ལགས་ལགས་ལགས། ཤ་བཙོང་མཁན་དེ་ཚོ་སྙིང་རྗེ། སྙིང་རྗེ། ས་ག་ཟླ་བ་ལབ་ན་མ་གཞི་ནས་ག་རེ་རེད། ངོ་སྤྲོད་ཞིག་གནང་དང་། ཟླ་བ་དཀར་པོ་ཞུ་རུང་འདི་ཟ་ཡ་རེད། ཨ་ལས། ད་འདི་ཉམས་ཞིབ་བྱེད་འོ། Welcome back to བུ་མོ་གངས་དཀར་མེ་ཏོག's channel, and I hope you enjoy our aha trip to Bodh Gaya. གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བསྐྱར་དུ་གངས་དཀར་མེ་ཏོག་གི་བརྙན་ཐུང་གླིང་ལ་དགའ་བསུ་ཞུ་གི་ཡོད། དེ་རིང་ཁྱེད་རྣམས་ལ་སྤྱན་འབུལ་ཞུ་རྒྱུ། ང་ཚོས་ཨ་ཧ་རྡོ་རྗེ་གདན་གྱི་གནས་མཇལ། 2022 ཕྱི་ཟླ་12པའི་ཕྱི་ཚེས་26། པཱ་ལགས་ཨ་མ་ལགས་གཅུང་པོ་གསུམ། པ་ཊན་ཀོཊ་ནས་ཡར་རྡོ་རྗེ་གདན་གྱི་ཕྱོགས་ལ་ཐོན་པ་རེད། ཝཱ་ར་ཎ་སི་མེ་འཁོར་བབས་ཚུགས་ནས་ང་རང་ཡང་ཁོང་ཚོ་མཉམ་དུ་འཛུལ་ཕྱིན་ཡིན། ཝཱ་ར་ཎ་སི་ནས་རྡོ་རྗེ་གདན་བར་དུ་ཡང་ཆུ་ཚོད་གསུམ་བཞི་གི་ལམ་ཁ་ཡིན་དུས་ཉིན་མོ་ད་ག་རང་དགོང་དག་སླེབས་སོང་། ང་རང་ལ་ཆ་མཚོན་པ་ཡིན་ན་ས་ཆ་སྐྱིད་ཤོས་འགྲོ་དེ་དེ་རྡོ་རྗེ་གདན་ཡིན། ཨ་ནི་ད་ལོ་མང་པོ་སྔོན་ནས་ད་ལོ་རྟག་པར་རེ་ཞིག་དགུན་ཁ་ལ་རྡོ་རྗེ་གདན་ལ་འགྲོ་གི་ཡོད། ད་ལན་ང་ཚོ་རྡོ་རྗེ་གདན་མ་སླེབས་སྔོན་ལ་ཡང་ང་ཚོའི་རྔ་བ་རིན་པོ་ཆེ་དང་པོ་ནས་རྡོ་རྗེ་གདན་ལ་ཡང་ཕེབས་ཚར་ཤག། ལགས། བཀྲ་ཤིས་བདེ་ལེགས། གོ་པེ། ལོ། གཅིག་གསུངས་པས། ལགས། དེ་ནི་ཡ། དེ་རྡོ་རྗེ་གདན་མཆོད་རྟེན་དེ་ནི་ཡ་ཡིན་ས་རེད་པས། རྟེན་དང་དཀོན་མཆོག་གསུམ་མཇལ་ཁ་འགྲོ་ཡིན། ཨ་ལས་དཀོན་མཆོག་གསུམ་མ་གཏོགས་བཞུགས་མི་འདུག། དཀོན་མཆོག་གསུམ་མཇལ་ཁ་འགྲོ་ཡིན། དཀོན་མཆོག་བཞི་པ་གོ་པེ། དཀོན་མཆོག་བཞི་པ་ང་རང་རེད། ཨ་ལས། དཀོན་མཆོག་བཞི་པ་མཇལ་འདུག་བ་ནི་ལྔ་པ་དེ་ཡོད། ཨ་ལས། ཁྱོད་དྲུག་པ་ཡིན་པས། ད་དྲུག་པ་ད་ལྟ་ལ་གཙོ་བོ་ཡོད། ཨ་ལས། དྲུག་པ་ཉལ་བྱེད་འོ་ན། शरणं गच्छामि। गच्छामि। ལོ་དེ་ནི་ཨ་ནི་ཀོ་བིད་ནད་ཡམས་ཀྱི་རྗེས་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་རྡོ་རྗེ་གདན་ལ་ཡང་ཕེབས་རྗེས་བཀའ་ཆོས་གནང་བ་ཐོག་མ་དེ་ཆགས་ཡོད་པ་དང་། ཨ་ནི་ཀོ་བིད་ཀྱི་རིང་ལ་ཡང་ཅིག་ཕྱོགས་མཐའ་ཁག་གི་དད་ལྡན་མི་མང་ཚོ་ཨ་ནི་རྡོ་རྗེ་གདན་ལ་ཕེབས་མ་ཐུབ་པ་སོང་ཙང་། ད་ནད་ཡམས་ཀྱི་རྗེས་ལ་ཡང་ཨ་ནི་དད་ལྡན་ཆོས་ཞུ་བ་མང་ཤོས་འཛོམས་པའི་གི་ད་ཅིག་ལོ་ཅིག་ཆགས་པ་རེད། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་མཆོག་གི་ཞལ་སྔ་ནས་ཡང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་བཀའ་ཁྲིད་དང་སྒྲོལ་མ་21གི་རྗེས་གནང་དུ་ཞུ་ཡས་ཀྱི་སྐལ་བ་བཟང་པོ་བྱུང་བ་མ་ཟད། རྡོ་རྗེ་གདན་ཉེ་འགྲམ་དུ་ཆགས་པའི་ཨ་ནི་བདག་ཅག་གི་སྟོན་པ་བཀའ་དྲིན་ཆེ་ཆོས་འཁོར་འཕགས་པ་མཚན་ཉིད་མེད་པའི་ཆོས་འཁོར་དུ་བསྐོར་བའི་གནས་བྱ་རྒོད་ཕུང་པོ་རི་དང་། དཔལ་ནཱ་ལེནྡྲའི་གཙུག་ལག་ཁང་རེད། གྲུབ་ཐོབ་ཞྭ་སྒབ་རི་པའི་གི་སྒྲུབ་ཕུག། དེ་ནས་ལོ་དྲུག་དཀའ་བ་སྤྱད་ས། ཨ་ནི་ལྷག་པར་དུ་ཡང་ད་དམིགས་བསལ་གྱི་རང་ཉིད་ནས་ད་སྔ་མ་ནས་གནས་འདི་གི་མིང་རེད། ལོ་རྒྱུས་རེད། ཅིག་ཐེངས་མང་པོ་གོ། ཨ་ནི་ཅིག་གནས་འདི་ལ་སླེབས་ན་ཅི་མ་རུང་ཨ་ཡང་དང་ཡང་དུ་ཅིག་སོ་སོའི་སེམས་པ་ནང་ལོགས་ལ་འདུན་པ་ཆེན་པོ་ཡོད་དེ་སྲིད་ཀྱི་གནས། རྣམ་པ་ཚོས་ཚོད་དཔག་ཅིག་གནང་དང་། གནས་ག་རེ་སྐོར་ལ་སྐད་ཆ་བཤད་ཀྱི་ཡོད་ས་རེད། ཁྱེད་རྣམ་པའི་སེམས་ལ་ཡང་གནས་འདི་ཤར་ཡོད་པ་ཡིན་ན་ཚོད་དཔག་ཏག་ཏག་ཐེབས་པ་རེད། ང་རང་ལོ་མང་པོ་ཅིག་གི་སྔོན་ནས་རི་བོ་བྱ་རྐང་ལ་འགྲོ་འདོད་ཆེན་པོ་ཞེ་དྲག་ཡོད། ཨ་ནི་སྐབས་དེ་དུས་པཱ་ལགས་ཨ་མ་ལགས་གཅུང་པོ་ད་རུང་ང་ཚོ་ཆོས་གྲོགས་རྒན་སྔགས་པ་ལགས་ང་ཚོ་ཚང་མ་ཡང་འདུག་མཉམ་དུ་རི་བོ་བྱ་རྐང་ལ་འདུག་གནས་མཇལ་ལ་འགྲོ་ཡ་གི་སྐལ་བ་བཟང་པོ་བྱུང་། ཨོ་དཀོན་མཆོག་དཔལ་ལྡན་ལགས་ཡོད་རེད། ད་དཀོན་མཆོག་དཔལ་ལྡན་ལགས་ཁྱེད་རང་ཚོའི་འདི་བརྙན་འདི་ནང་ལོགས་ལ་མཐོང་ཐུབ་ཀྱི་མ་རེད། ཁ་ཅིག་ནང་ལ་ཁོ་ངའི་གྲོད་ཁོག་ནང་ལ་ཡོད་རེད། དེ་དུས་ང་སྤུ་གུ་ཆགས་ནས་ཟླ་བ་8པ་འགྲོ་གི་ཡོད་རེད། དེ་ཡིན་པ་ནས་དེ་ག་མཐོན་པོ་ལ་འཛེགས་རེད། ཨ་ནི་རི་བོ་བྱ་རྐང་བྱེད་དུས་ག་དུས་ནས་ཡོད་རེད་སྐད་ཆ་དྲིས་པ་ཡིན་ན། ཉེ་ཆར་ཆགས་རྒྱུ་གི་གནས་དེ་འདྲ་གང་ཡང་མ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ནས་ཡོད་པའི་གནས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་བྱ་རྒོད་ཕུང་པོ་རིའི་ནང་བཞིན་བས་གནས་ཏིག་ཏིག་དེ་རྩད་ཆོད་བྱས་མཛུབ་གུ་བཙུགས་ས་ཡོད་པ་དེ་འདྲ་གང་ཡང་མ་རེད། ད་ཕྱིས་སུ་ཡང་ཨ་ནི་ས་སྔོག་བཤེར་བྱས་དེ་འདྲ་མང་པོ་བརྟག་དཔྱད་བྱས་པ་ལ་བརྟེན་ནས་ཨ་ནི་ཕྱིས་སུ་ད་དེ་རི་བོ་བྱ་རྐང་རེད་བྱས་བྱས་ཐག་གཅོད་ངོས་འཛིན་བྱས་ཏེ་ཨ་ནི་ཕྱི་ལོ་1906ལོ་ལ་ཡང་ཨ་ནི་གཞི་ནས་དུ་ངོས་འཛིན་བྱུང་བ་ཅིག་རེད་ཤག། དེ་ཡང་ལོ་སྟོབས་ན་འདི་གི་ནང་ལ་ཡ་ཡིག་ཐོག་ཏུ་མེད་པའི་གནས་ཚུལ་གལ་ཆེན་པོ་མང་པོ་ཞིག་རི་བོ་བྱ་རྐང་ལ་བྱུང་ཡོད་ཀྱི་རེད་ལ། ང་ཚོས་ཐོས་མ་མྱོང་མྱོང་གི་སྐྱེས་བུ་དམ་པ་མང་པོ་ཞིག་རི་བོ་བྱ་རྐང་ལ་ཏན་ཏན་གྱིས་ཕེབས་ཡོད་ཀྱི་རེད། ད་ཡིན་པ་ཡིན་ནའི་ང་ཚོ་ཡོངས་གྲགས་ལ་ཡ་ཨ་ནི་རི་བོ་བྱ་རྐང་རྩ་ཆེན་པོ་བརྩི་ཡོང་དུས། འདི་ཡི་ཁུངས་ལ་ཡ་རྒྱུ་མཚན་གསུམ་ཐམ་པ་དྲངས་ཀྱི་ཡོད་རེད། རྒྱུ་མཚན་དང་པོ་དེ་སངས་རྒྱས་བཅོམ་ལྡན་འདས་རི་བོ་བྱ་རྐང་ལ་ཡ་འཇམ་པའི་དབྱངས་ཚེ་ཐར་ནག་པོའི་རྒྱུད་གསུངས་མྱོང་བ། རྒྱུ་མཚན་གཉིས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་ཚབ་ཏུ་དབང་བསྐུར་བའི་ཉན་ཐོས་འོད་སྲུང་ཆེན་པོ་ཆེད་མངགས་ཀྱིས་རི་བོ་བྱ་རྐང་ལ་ཡ་ཕེབས་བྱས། དེ་ལ་ཡ་མྱ་ངན་ལས་འདས་པའི་ཚུལ་བསྟན་ཡོད་པ། རྒྱུ་མཚན་གསུམ་པ་དེ་ཤིང་རྟ་ཆེན་པོའི་སྲོལ་འབྱེད་འཕགས་པ་ཐོགས་མེད་ཞབས་རི་བོ་བྱ་རྐང་ལ་ཕེབས་བྱས་གནས་དེ་ལ་ཡ་ལོ་12་ཀྱི་རིང་ལ་བྱམས་པ་སྒོམ་པ་བསྒྲུབས་བྱས་མཐའ་མ་དེ་ལ་ཡ་ཞལ་གཟིགས་བྱུང་ཡོད་པ། རི་དེ་ལ་ཡ་རི་བོ་བྱ་རྐང་ཞེས་བྱའི་མིང་ཐོགས་པའི་རྒྱུ་མཚན་དེ། རི་བོ་བྱ་རྐང་ཟེར་དེ་བྱ་གི་རྐང་པ་བཟོ་འདྲ་ཅིག་ཡོད་ས་རེད། ཡོད་ས་རེད་ཟེར་ནས་འདུག་ད་ཁ་སང་ང་ཚོ་མཇལ་ཁ་འགྲོ་རུ་བ། ལའོ་ལའོ་ལའོ་ལའོ། རི་རྩེ་གསུམ་ཡར་འདུག་བྱས་ནས་དཔེར་ན་བྱ་འགྲོ་མ་སོང་ན་བྱ་རྐང་པ་གསུམ་ཨེ་འདྲས་ཡོད་རོ། ལའོ་ལའོ་ལའོ། ཨོ་དེ་འདྲའི་འདྲ་བོ་ཅིག་དེ་འདྲའི་ཅིག་གང་གནས་འདུག་ད་འགྲོ་བ་དཀོན་མཆོག་ཨེ་འདྲའི་འདྲ་ཅིག་ཡོད། བྱས་ཙང་རི་བོ་བྱ་རྐང་ཟེར། ཐུགས་རྗེ་གནང་། ལགས་སོ། ད་དེ་རིང་སང་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་རྒྱ་གར་སྐད་ཐོག་ནས་བྱ་ཕོ་ལ་ཡ་མུར་ག་ཟེར་གྱི་རེད། ད་ཡིན་པ་ཡིན་ནའི་འདི་སྔོན་ལ་ཡིན་པ་ཡིན་ན་རྒྱ་གར་གཙོས་པའི་ཡུལ་ལུང་མང་པོ་ཞིག་ལ་ཡ་བྱ་ཕོའི་གི་སྐད་ཀྱི་གདངས་འདི་ལ་བརྟེན་ནས་མིང་ལ་ཡ་ཀུ་ཀུ་ར་ཡང་མིན་ན་ཀུ་ཀུར་ཟེར་བྱས་བེད་སྤྱོད་གཏང་གི་ཡོད་རེད། ཡིན་དུས་ཡིག་ཆ་རྙིང་པ་ནང་ལོགས་ལ་ཡ་རི་བོ་བྱ་རྐང་ལ་ཡ་ཀུ་ཀུར་པཱད། ཀུ་ཀུར་བྱ་ཕོ། པཱད་རྐང་པ། དཔེར་ན་ཏཱ་ར་ནཱ་ཐའི་ཆོས་འབྱུང་ནང་ལོགས་ལ་ཡ་ཀུ་ཀུར་པཱད་ཞེས་གསལ་ཡོད་རེད། ད་ལྟའི་ཆ་ལ་ཡ་ཡུལ་མི་ཚོས་རི་དེའི་མིང་ལ་ཡ་གུར་པཱད་ཅེས་ཡོངས་སུ་གྲགས་པ་དེ་ཕྱོགས་གང་ནས་བསམ་ནས་ཀུ་ཀུར་པཱད་ཅེས་པ་ནས་ཟུར་ཆག་པ་འདྲ་པོ་འདུག་པཱ་ལིའི་ཡིག་ཆ་ནང་ལོགས་ལ་ཡང་རི་བོ་བྱ་རྐང་གི་སྐོར་ལ་གང་ཡང་གསལ་གྱི་མེད་ན་ཡང་རྒྱ་ནག་ནས་ཕེབས་པའི་དགེ་སློང་ཧྥ་ཤང་དང་ཐང་སན་བླ་མ་དང་ཡི་ཅིན་ཁོང་རྣམ་པའི་ལམ་ཡིག་ནང་ལོགས་ལ་ཡང་རི་བོ་བྱ་རྐང་གི་མིང་ཙམ་དུ་མ་ཟད་རི་བོ་བྱ་རྐང་གི་བཀོད་པ་དང་དེའི་སྐབས་ལ་ཡང་རི་བོ་བྱ་རྐང་ལ་ཡང་གང་དང་གང་བྱེད་ཀྱི་ཡོད་པ་སོགས་གསལ་པོ་བཀོད་ཡོད། དེ་ཁ་ཟས་ཞུས་ནས་འདུག་བཟོས་པ་རེད་ཟེར་གྱི་ལོ་རྒྱུས་ཡོད་རེད། ངས་ཁ་ཟས་དེ་ཡང་རྒྱ་ནག་ནས་ཕེབས་པའི་འགྲུལ་པ་དེ་ཚོའི་ལམ་ཡིག་ནང་ལོགས་ལ་ཡང་རི་བོ་བྱ་རྐང་གི་བཀོད་པ་དེ་ནི་ཤིན་ཏུ་ནས་འགྲོ་དཀའ་བ། ནགས་ཚལ་མཐུག་པོ་དང་ཚང་ཚིང་གིས་ཁེངས་པ། གཤོང་མི་སྙོམས་པ་དང་བྲག་ཕུག་མང་པོ་ཡོད་པ། སྟག་གཟིག་སེང་གེ་དང་དུག་སྦྲུལ་སོགས་གཅན་གཟན་གྱི་འཇིགས་པ་ཡོད་པ། ད་ག་ནང་བཞིན་དུ་ཁོང་རྣམ་པ་རི་བོ་བྱ་རྐང་ལ་ཕེབས་པའི་སྐབས་སུ་ཉན་ཐོས་ཆེན་པོ་འོད་སྲུང་གི་སྐུ་གདུང་དངོས་སུ་མཇལ་རྒྱུ་ཡོད་པ་དང་། ད་ག་ནང་བཞིན་དུ་རྒྱལ་པོ་མ་སྐྱེས་དགྲ་གིས་བཞེངས་པའི་མཆོད་རྟེན་ཡང་མཇལ་རྒྱུ་ཡོད་པ་སོགས་བཀོད་ཡོད། རྒྱ་གར་དབྱིན་ཇིའི་མངའ་འོག་ལ་ཡོད་དུས། དབྱིན་ཇི་གི་ས་སྔོག་བཤེར་བྱེད་མཁན་སྐད་གྲགས་ཆེན་པོ་དེ་འདྲ་ཨར་ཁི་ལོ་ཇིསི་སྐད་གྲགས་ཆེན་པོ་དེ་འདྲ་གིས་རི་བོ་བྱ་རྐང་གང་དུ་ཡོད་མེད་རྩད་གཅོད་གནང་ཡོད་རེད་དེ། ད་ཡིན་པ་ཡིན་ནའི་ཕྱིས་སུ་ནི་ད་དཔེ་གདེང་ཚོད་ཆེན་པོའི་ཐོག་ནས་ཡང་རི་བོ་བྱ་རྐང་འདི་རེད་བྱས་བྱས་ཐག་གཅོད་བྱུང་བ་དེ་ཕྱི་ལོ་1906་ལོ་ལ་ཡང་རྒྱ་གར་བེང་གལ་ནས་ཡིན་པའི་ནི་ཨར་ཁི་ལོ་ཇིསི་སི་ཏྲི་གོ་པལ་བོས་དང་ར་ཁལ་དཱས་བེ་ནར་ཇི་གཉིས་ཀྱིས་དུས་གཏན་འབེབས་བྱེད་རྒྱུ་ཅིག་རེད་ཤག་ཁོང་ཚོ་ཡིས་ཡ་གུར་པ་འདི་རེད་བྱས་བྱས་ངོས་འཛིན་བྱས་དེ་གཅིག་དེ་ནི་ཡིག་ཆ་ཁག་ནང་ལོགས་ཀྱི་བཀོད་པ་དང་ད་ལྟའི་གུར་པ་འདི་དཔེ་འདྲ་བོ་ཡོད་པ། གཉིས་ནས་གནའ་རྫས་མང་པོ་ཅིག་ལག་སོན་བྱུང་ཡོད་པ། ནང་པ་སངས་རྒྱས་པའི་མཆོད་རྟེན་གྱི་ཞིག་ཤུལ་དང་དགོན་པ་གི་ཞིག་ཤུལ། ཨ་ནི་སངས་རྒྱས་ཀྱི་ཞབས་རྗེས་ལ་སོགས་པ་དེ་འདྲ་མང་པོ་ཅིག་རྙེད་སོན་བྱུང་ཡོད་རེད། འདིའི་མིང་འདི་ཨ་ནི་ཀུ་ཀུར་པཱད་ནས་ཟུར་ཆག་པ་ཡིན་པ་དེ་དཔེ་གསལ་བོ་ཡིན་དུས་ཨ་ནི་འདི་རེད་ཞེས་ཅིག་ཐག་ཆོད་པ་རེད། ག་ཡ་ནས་མོ་ཊ་གླ་བྱས་འགྲོ་ན་ཆུ་ཚོད་1་ཡས་མས་འགོར་གྱི་འདུག་ལམ་ཁ་ལ། དེ་ནས་ཡར་འཛེག་དུས་ག་ལ། རྡོ་བཀྱག་1680་ཡོད་རེད་ཞེས་བྱས་ཟེར་གྱི་འདུག་ད་སྒེར་ངོས་ནས་གྲངས་ཀ་རྒྱག་རྒྱུ་མ་བྱུང་། སྐྱེན་ཚ་ནས་ཡར་ཕྱིན་པའི་སྐབས་ལ་ཡར་མ་སླེབས་སྔོན་དེ་བ་ལ་ནི་མཆོད་རྟེན་གྱི་ཞིག་ཤུལ་དེ་འདྲའི་ཁ་ཤས་ཅིག་མཇལ་འདུག་ལ། སྒང་ལ་སླེབས་ཚར་བའི་རྗེས་ལ་ཡང་མཆོད་རྟེན་གྱི་ཞིག་ཤུལ་ཁ་ཤས་ཅིག་མཇལ་འདུག་དེ་ནས་ཡར་ཕྱིན་པའི་སྐབས་ལ་ཡང་དང་པོ་འཛེག་ས་དེ་བི་ཧར་ནས་ཡར་འཛེགས་རེད་བ། སྒང་ལ་སླེབས་དུས་དཔེ་ལུང་པ་གཞན་དག་ལ་སླེབས་པའི་གི་ཚོར་སྣང་ཅིག་འདུག་དངོས་གནས་ཤིང་སྡོང་དང་དེ་ཚོ་ཚང་མ་གི་བཀོད་པ་དཔེ་མི་འདྲ་བ། ཨ་ནི་ཕ་བོང་དེ་ཚོ་དངོས་གནས་དཔེ་ཆེན་པོ། ས་ཆ་དེ་དངོས་གནས་དཔེ་སྐྱིད་པོ་ཞིག་འདུག་ཡར་སླེབས་པ་དང་དང་པོ་གྲུ་པོ་གཅིག་གི་ནང་ལོགས་ལ་ཡ་སྐུ་འདྲ་དེ་འདྲ་ཅིག་མཇལ་ཡ་ཡོད་རེད། དེ་ཉན་ཐོས་འོད་སྲུང་ཆེན་པོ་རེད་ད། ནི་ཉན་ཐོས་འོད་སྲུང་མ་ཧཱ་ཀ་ཤ་པ་སུ་རེད། སུ་རེད་ཨ་མ་སུ་རེད། སུ་རེད། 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 ཡ། ཁྱེད་རང་ཚོ་དྲན་པ་བརྗེད་ཚར་ཟེར། ཉན་ཐོས་འོད་སྲུང་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ཡང་སངས་རྒྱས་ཀྱི་ཞལ་སློབ་ནང་ལོགས་ནས་མཆོག་ཏུ་གྱུར་པ་ཡིན་པ་ཙམ་དུ་མ་ཟད། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་མ་འདས་པའི་སྔོན་ལ་ཡ་སངས་རྒྱས་གཉིས་ཀྱི་སྣམ་སྦྱར་དེ་འོད་སྲུང་ལ་ཡ་གནང་བྱས། ང་འདས་པའི་རྗེས་ལ་ཡ་ངའི་བསྟན་པ་འཛིན་པའི་འགན་ཁུར་གཙོ་བོ་དེ་ཁྱེད་རང་ལ་ཡོད་ད་བྱས་བྱས། སངས་རྒྱས་གཉིས་ཀྱི་རྒྱལ་ཚབ་ཏུ་དབང་བསྐུར་བའི་སྐྱེས་བུ་ཆེན་པོ་ཉན་ཐོས་འོད་སྲུང་དེ་གཏད་རབས་བདུན་གྱི་ནང་ལོགས་ནས་དང་ཤོས་དེ་ཆགས་ཡོད་རེད། དེ་ཡང་ལོ་རྒྱུས་ཀྱི་ནང་ལ་གཏད་རབས་བདུན་ཞེས་ཡོངས་སུ་གྲགས་པ་དེ། མདོར་བསྡུས་ན་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་མ་འདས་པའི་སྔོན་ལ་ཡང་རང་ཉིད་ཀྱི་སྐུ་ཚབ་ཏུ་ཉན་ཐོས་འོད་སྲུང་ཆེན་པོ་བསྐོས་པ་ནང་བཞིན་དུ། ཉན་ཐོས་འོད་སྲུང་ཆེན་པོ་ཡང་མྱ་ངན་ལས་མ་འདས་པའི་སྔོན་ལ་ཡང་བསྟན་པ་འཛིན་པའི་འགན་ཁུར་དེ་ཀུན་དགའ་བོ་དང་། ཀུན་དགའ་བོ་ཡང་མྱ་ངན་ལས་མ་འདས་པའི་སྔོན་ལ་ཡང་ཤ་ནའི་གོས་ཆེན་ལ་འདུག་ད་ཞེ་ས་མ་ཞུ་བ་ཡིན་ན། བསྟན་པ་འཛིན་པའི་འགན་ཁུར་དེ་འདུག་རྩིས་སྤྲོད་རྩིས་ལེན་གནང་མཁན་གྱི་ཨ་ནི་སྐྱེས་བུ་བདུན་ཐམ་པ་ལ་ཡང་ཨ་ནི་གཏད་རབས་བདུན་ཞེས། སངས་རྒྱས་ཀྱི་གཏད་རབས་དང་ཤོས་བདུན་དེ་ལ་ཡང་གཏད་རབས་བདུན་ཞེས་ཡོངས་སུ་གྲགས་པ་རེད། དེ་ཡང་ཉན་ཐོས་འོད་སྲུང་ཆེན་པོ་གཏད་རབས་བདུན་གྱི་ནང་ནས་དང་ཤོས་དེ་ཆགས་ཡོང་དུས། གཞན་ལ་མེད་པའི་འགན་ཁུར་ཆེ་ཤོས་དེ་དང་གཙོ་ཆེ་ཤོས་དེ་ཉན་ཐོས་འོད་སྲུང་གི་སྟེང་ལ་བབས་པ་རེད། དེ་ག་རེ་རེད་ཞུ་བ་ཡིན་ན། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ཡང་སངས་རྒྱས་ཀྱི་རིན་ཐང་དང་བྲལ་བའི་གསུང་དེ་གའི་ཡིག་ཐོག་ལ་ཕབ་མེད་ལ་སྒྲ་འཇུག་ཀྱང་བྱས་མེད་དུས། ཉན་ཐོས་འོད་སྲུང་ཆེན་པོ་གི་འགན་ཁུར་གཙོ་བོ་དེ་ག་རེ་ཆགས་པ་རེད་ལབ་ན། སངས་རྒྱས་ཀྱི་གསུང་དེ་གའི་མ་བརླག་མ་འཐོར་བ་བྱས་ནས་ཚུར་ཕྱོགས་བསྡུས་བྱས། ཕྱོགས་སྒྲིག་བྱས། མདོར་བསྡུས་ན་བསྟན་པའི་བཀའ་བསྡུ་མཛད་པ་དེ་རེད། དེ་ཡི་དོན་དུ་ལ་ཡང་ཉན་ཐོས་འོད་སྲུང་ཆེན་པོ་སྐུ་ལས་ཞེ་དྲག་སྐྱོན་དགོས་པ་ཁེལ་བ་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་གཞུག་ལ་ཡང་སངས་རྒྱས་ཀྱི་སློབ་མ་མང་པོ་ཅིག་གནས་དབེན་པ་ལ་ཡང་བཞུགས་བྱས། ཨ་ནི་རང་རང་སོ་སོ་གི་སྒོམ་ཉམས་ལེན་གནང་ཡ་དང་། དེ་ནས་ཁ་ཅིག་པའི་ཏིང་ངེ་འཛིན་ལ་བཞུགས་བྱས། ནམ་རྒྱུན་ནས་ཡིན་ན་དགེ་སློང་དགེ་འདུན་གྱི་ཚོགས་ཚང་མ་མཉམ་དུ་བཞུགས་བྱས་ཆོས་འཆད་ཉན་གནང་གི་ཡོད་ན། དེ་ཚོ་ཚང་མ་ཡང་པའི་མཚམས་ཆད། ཨ་ནི་དགེ་སློང་ཁ་ཅིག་པའི་ཏིང་ངེ་འཛིན་ལ་བཞུགས་ཡོད་དུས་ག་ལ་ཧོབ་ཏེ་སྒང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་སོང་ཞེས་བྱས་གཏམ་གོ་དུས། ད་འཇིག་རྟེན་འདིའི་སྟེང་ལ་ཡང་སྟོན་པ་བཞུགས་མེད་དུས། རང་ཉིད་ཀྱང་འཇིག་རྟེན་འདིའི་སྟེང་ལ་ཡང་གནས་པའི་གི་དོན་དག་དང་སྙིང་པོ་ག་གེ་མི་འདུག་ཞེས་བྱས་ནས་མྱ་ངན་ལས་འདས་པ་ལ་སོགས་པའི་གི་གནས་སྟངས་མང་པོ་ཅིག་འཕྲད་ཡོང་དུས་ག་ལ། ཨ་ནི་ཉན་ཐོས་འོད་སྲུང་ཆེན་པོ་གི་དགེ་སློང་ཚང་མ་ཚུར་བསྐོང་བྱས། ཨ་ནི་ད་རུང་ཡང་སངས་རྒྱས་ཀྱི་བཀའ་དེ་ཚོ་ཨ་ནི་ཕྱོགས་བསྡུས་བཀའ་བསྡུ་བྱས་མེད་པ་སོང་ཙང་། ཨ་ནི་དགེ་སློང་རང་རང་སོ་སོ་གི་ཅིག་ཉམས་ལེན་རྐྱང་རྐྱང་དུ་གནང་བྱས་བཞུགས་པ་དང་། ཨ་ནི་དགེ་སློང་མྱ་ངན་ལས་འདས་པ་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་བསྟན་པ་ལ་གྱོང་གུད་ཆེན་པོ་ཅིག་རག་ཡ་རེད་ཤག་དེ་ཡིན་དུས་ག་ལ་བཀའ་བསྡུ་མ་གྲུབ་ཀྱི་བར་དུ་ལ་ཡང་ཨ་ནི་དགེ་སློང་སུ་གང་ཞིག་ཏུ་མྱ་ངན་ལས་འདས་ཆོག་གི་མེད་ད་ཞེས་ཅིག་བཀའ་གནང་བ་རེད། དེ་ཡང་བཀའ་བསྡུ་མཛད་པའི་སྐབས་སུ་དགེ་སློང་ཚང་མ་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་བསྡད་པ་ཤ་སྟག་གོ་ཡོང་དུས། དེ་དུས་ག་ལ་ཡང་ཉན་ཐོས་གཅིག་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་མ་རེད། སུ་རེད་ཞུ་བ་ཡིན་ན་ཉན་ཐོས་ཀུན་དགའ་བོ། ཁོང་ཨ་ནི་དགྲ་བཅོམ་པའི་གོ་འཕང་མ་ཐོབ་པའི་གི་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན། ཇི་ལྟར་ན་ཉན་ཐོས་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཉིན་མཚན་ཐག་ཉེ་བོ་ཞེ་པོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ཟས་གཙང་སྲས་ཁོང་རྣམ་པ་སྐུ་མཆེད་བཞི་ཡོད་རེད་བ། སྐུ་མཆེད་ཨ་ནི་བདུད་རྩིའི་སྲས་ཀྱི་སྲས་རེད། ཉན་ཐོས་ཀུན་དགའ་བོ། བྱེད་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཉིན་མཚན་ཐག་ཉེ་བོ་ཞེ་པོ་ཅིག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཕོ་བྲང་ལ་ཕེབས་དུས་ཀུན་དགའ་བོ་དགུང་ལོ་ཆུང་ཆུང་ནས་ཡང་མཉམ་དུ་ལ་སངས་རྒྱས་བཅོམ་ལྡན་འདས་མཉམ་དུ་ཡང་ཁྲིད་ཕྱིན་བྱས། ཨ་ནི་ཁོང་རིམ་པས་ཀྱིས་རབ་ཏུ་བྱུང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཏོག་ཙམ་དགུང་ལོ་ཡར་ཕེབས་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཞབས་ཕྱི་མཉེས་ཤོས་དེ་གནང་བྱས། དགུང་ལོ་ཕལ་ཆེར་ད་ལོ་30་གྲངས་ཅིག་གི་རིང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཞབས་ཕྱི་གནང་བྱས་འདུག་བཞུགས་པ་ཡིན་དུས་ག་ལ་དེ་གི་ང་རྒྱལ་ཏོག་ཙམ་ཡོད་རེད་ད་ཀུན་དགའ་བོ་ལ། དེ་ཡི་ང་རྒྱལ་དེ་གིས་ད་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་བར་ཆད་བྱེད་ཀྱི་ཡོད་རེད། ཨ་ནི་འོད་སྲུང་གིས་ད་དེ་མཁྱེན་བྱས། ཨ་ནི་ཀུན་དགའ་བོ་དགྲ་བཅོམ་པའི་གོ་འཕང་ཐོབ་པར་བྱེད་པ་ལ། ཨ་ནི་འོད་སྲུང་ཆེན་པོ་གིས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ། ཨ་ནི་ཀུན་དགའ་བོ་གིས་མ་འཇོན་པ་དང་། ཨ་ནི་སྐྱོན་བྱུང་བའི་གི་ད་ཉེས་པ་ཚང་མ་བགྲངས་བྱས། ཁོང་ལ་སྐྱོན་བརྗོད་མང་པོ་ཞེ་པོ་ཅིག་བྱས་པ་རེད། ད་ལོ་རྒྱུས་གཞི་བཟུང་བྱས་པ་ཡིན་ན། ཁྱོན་བསྡོམས་སྐྱོན་བརྒྱད་བགྲངས་པ་རེད་ཟེར་གྱི་ཡོད་རེད། དེ་ནས་དགེ་སློང་གི་འཁོར་ཚང་མ་ལོ་ཨ་ནི་བཀའ་བསྡུ་གནང་སའི་གི་བྲག་ཕུག་ལ་ཕེབས་དུས། བདེ་ཆེན་ཕུག་མ་ལ་ཕེབས་དུས། ཨ་ནི་དགེ་སློང་གི་འཁོར་འོད་སྲུང་ཚོ་གཙོས་པའི་ཨ་ནི་དགེ་སློང་གི་འཁོར་ཚང་མ་ལོ་ཉེ་ལམ་ལ་ཕེབས་འགྲོ་གི་ཡིན། ཀུན་དགའ་བོ་ཁྱེད་རང་མཉམ་དུ་ཡོང་མི་དགོས་ཞེས་ཀྱི། ཁྱེད་རང་ལམ་ཁ་རིང་པོ་ནས་ཤོག་ཞེས་ཀྱི་ཁོང་ལ་མ་ཕེབས་དང་སྐྱོན་བརྗོད་གནང་དུས། ཁོང་ཁེར་རྐྱང་ལ་ཡ་འདུག་ཕེབས། ཨ་ནི་ལམ་ཁ་ལ་ཡ་ཁོང་གི་ངོས་ནས་གང་བྱུང་བའི་སྐྱོན་དེ་ཚོ་ཚང་མ་ཡ་སེམས་ལ་དྲན་དུས་ག་ལ་དེ་གི་འགྱོད་པ་དང་ངེས་འབྱུང་དྲག་པོ་ཅིག་སྐྱེས་ནས། ཨ་ནི་སོ་སོའི་དེའི་སྔོན་ལ་སེམས་ལ་ཡོད་པའི་ང་རྒྱལ་གྱི་དྲི་མ་ཕྲ་མོ་དེ་དཔེ་སྦྱངས་བྱས། ཁོང་ཡང་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་པ་བྱུང་བ་རེད། དེ་ཡང་ཨ་ནི་བཀའ་བསྡུ་མཛད་པའི་སྐབས་སུ་ཡང་དགེ་སློང་དབང་པོ་རྣོ་བ་དེ་གས་ཨ་ནི་བཞུགས་ཁྲི་ལ་བཞུགས་བྱས། ཨ་ནི་སངས་རྒྱས་ཀྱིས་གང་གསུང་བ་དེ་ཚོ་མར་དུ་གསུང་དགོས་པ་ཡིན་དུས། ཨ་ནི་སྡེ་སྣོད་གསུམ་གྱི་ནང་ལོགས་ནས་ད་ལྟ་ཀུན་དགའ་བོ་གིས་མདོ་སྡེ་སྡེ་སྣོད་བཀའ་བསྡུ་གནང་། ཉེ་བར་འཁོར་གྱིས་འདུལ་བའི་སྡེ་སྣོད་བཀའ་བསྡུ་གནང་མཁན་བྱས། ཨ་ནི་མངོན་པའི་སྡེ་སྣོད་བཀའ་བསྡུ་མཛད་མཁན་དེ་ཉན་ཐོས་འོད་སྲུང་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་ཉན་ཐོས་འོད་སྲུང་ཆེན་པོའི་མཛད་པ་འཕྲིན་ལས་ཚང་མ་སྐྱོང་ཚར་བའི་གཞུག་ལ་ཡང་མྱ་ངན་ལས་འདའ་བའི་ཆེད་དུ་རི་བོ་བྱ་རྐང་ལ་ཕེབས་པ་རེད། དེ་ནས་རི་བོ་བྱ་རྐང་ལ་མ་ཕེབས་པའི་སྔོན་ལ། ཨ་ནི་རྒྱལ་པོ་མ་སྐྱེས་དགྲ་གི་འགྲམ་ལ་ཡ་ཨ་ནི་རང་ཉིད་རི་བོ་བྱ་རྐང་ལ་ཡ་འདུག་མྱ་ངན་ལས་འདས་ག་ཕེབས་འགྲོ་གི་ཡོད་ཅེས་བྱས་སྙན་སེང་ཞུ་ག་སླེབས་པ་རེད། ད་ཡིན་པ་ཡིན་ནའི་དེ་དུས་སྐབས་ལ་ཡང་། རྒྱལ་པོའི་སྒོ་སྲུང་བ་དེ་ཚོས་ཀྱིས་ད་ལྟའི་ཆ་ལ་ཡང་རྒྱལ་པོ་གཟིམས་ནས་བཞུགས་ཤག་ད་ལྟ་སྙན་སེང་ཞུ་ན་ཡོང་མ་རེད་བྱས་བྱས་དེ་དུས་སྐབས་ལ་ཡང་སྙན་སེང་ཞུ་ཡས་བྱུང་ཡོད་མ་རེད། ཕྱིས་སུ་རྒྱལ་པོ་མ་སྐྱེས་དགྲ་གིས་ཉན་ཐོས་འོད་སྲུང་ཆེན་པོ་རྩད་བཅད་དུས་ཨ་ནི་ཀུན་དགའ་བོ་གིས། ཉན་ཐོས་འོད་སྲུང་ཆེན་པོ་འདུག་རི་བོ་བྱ་རྐང་ལ་ཡང་མྱ་ངན་ལས་འདའ་བའི་ཆེད་དུ་ཕེབས་ཚར་ཤག་བྱས། ཨ་ནི་རྒྱལ་པོ་མ་སྐྱེས་དགྲ་ཡང་རི་བོ་བྱ་རྐང་ལ་ཕེབས་དུས་ཨ་ནི་ཕྱི་དྲགས་པ་རེད། དེ་དུས་སྐབས་ལ་ཡང་ཉན་ཐོས་འོད་སྲུང་ཆེན་པོ་ཡང་འགོག་པའི་ཏིང་ངེ་འཛིན་ལ་བཞུགས་ཟིན་པ་ཅིག་མཇལ་བ་རེད། ཨ་ནི་རྒྱལ་པོ་མ་སྐྱེས་དགྲ་གི་དགོངས་པ་ལ་ཡང་ད་ཉན་ཐོས་འོད་སྲུང་ཆེན་པོ་མྱ་ངན་ལས་འདས་ཟིན་པ་ཡིན་དུས་ཁོང་གི་སྐུ་གདུང་དེ་ཡང་ཞུགས་འབུལ་གནང་དགོས་ཀྱི་འདུག་དགོངས་བྱས། ཨ་ནི་ཙན་དན་གྱི་ཤིང་དེ་འདྲ་གྲ་སྒྲིག་གནང་དུས་ཨ་ནི་ཉན་ཐོས་ཀུན་དགའ་བོ་གིས། ཉན་ཐོས་འོད་སྲུང་ཆེན་པོ་མྱ་ངན་ལས་མ་འདས་པའི་སྔོན་ལ་ཡང་བཀའ་ཆེམས་ཀྱི་ནང་ལོགས་ལ་ཡང་ངའི་སྐུ་གདུང་འདི་མེར་སྲེག་ཡང་མིན་ན་ཞུགས་འབུལ་གནང་ཆོག་གི་མེད། དེ་ཡང་མ་འོངས་པ་ལ་ཡང་འཇིག་རྟེན་ཁམས་འདི་ལ་ཡང་ཨ་ནི་རྒྱལ་ཚབ་བྱམས་པ་མགོན་པོ་ཕེབས་དུས་ང་འགོག་པའི་ཏིང་ངེ་འཛིན་ལས་བཞེངས་བྱས་ཁོང་ཕེབས་བསུ་ཞུ་དགོས་ཡོད། ང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་བའི་སྣམ་སྦྱར་འདི་ཨ་ནི་བྱམས་པ་མགོན་པོ་ལ་ཡང་ང་འདུག་ཕུལ་དགོས་ཡོད་བྱས་བྱས། བཀའ་གནང་ཤག་བྱས་པ་རེད། ཨ་ནི་རྒྱལ་པོ་མ་སྐྱེས་དགྲ་གིས་དེ་ཡི་ཚབ་ལ་ཡང་ཨ་ནི་འོད་སྲུང་ཆེན་པོ་གི་ཆེད་དུ་ལ་ཡང་དྲན་རྟེན་གྱི་མཆོད་རྟེན་ཆུང་ཆུང་ཅིག་བཞེངས་པ་རེད་བྱས་པ་རེད། ཨ་ནི་རྒྱ་ནག་ནས་ཕེབས་པའི་འགྲུལ་པ་དེ་འདྲ་ཐང་སན་བླ་མ་དང་ཡི་ཅིང་དང་ཧྥ་ཞང་ཁོང་རྣམ་པའི་ལམ་ཡིག་མཇལ་ཡོང་དུས་ལམ་ཡིག་གཅིག་ནང་ལོགས་ལ་ཡང་ཨ་ནི་འདུག་ཁོང་རྣམ་པ་ཨ་ནི། རི་བོ་བྱ་རྐང་ལ་ཕེབས་པའི་སྐབས་སུ་ཉན་ཐོས་འོད་སྲུང་ཆེན་པོ་གི་སྐུ་གདུང་དངོས་སུ་མཇལ་ཡོད་པ་དང་ཡང་ལམ་ཡིག་གཅིག་ནང་ལོགས་ལ་ཡང་ཨ་ནི་ཉན་ཐོས་འོད་སྲུང་ཆེན་པོ་གི་སྐུ་གདུང་དངོས་སུ་མཇལ་མེད་པ་ཡིན་ནའི་འགོག་པའི་ཏིང་ངེ་འཛིན་ལ་བཞུགས་པའི་གི་གནས་འདི་མཇལ་འདུག་བྱས་པ་དང་ཨ་ནི་གཅིག་གི་ནང་ལོགས་ལ་ཡང་ཡང་རྒྱལ་པོ་མ་སྐྱེས་དགྲ་གིས་བཞེངས་པའི་མཆོད་རྟེན་འདི་མཇལ་འདུག་བྱས་བྱས་བཀོད་ཡོད་རེད། ཡིན་དུས་ད་ལྟའི་ཆ་ལ་ཡང་ང་ཚོ་རི་བོ་བྱ་རྐང་ལ་ཕེབས་དུས་ཉན་ཐོས་འོད་སྲུང་ཆེན་པོ་གི་སྐུ་གདུང་དངོས་སུ་མཇལ་ཡོད་མ་རེད། ཡིན་པ་ཡིན་ནའི་ཁོང་གི་བཀའ་གཞི་བཟུང་བྱས་པ་ཡིན་ན་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཁོང་གི་སྐུ་གདུང་དེ་མངོན་པར་མི་གསལ་བའི་ཚུལ་དུ་ལ་ཡང་འགོག་པའི་ཏིང་ངེ་འཛིན་ལ་ཡང་ཨ་ནི་རི་བོ་བྱ་རྐང་ལ་བཞུགས་ཡོད་རེད་ཅེས་གྲགས་པ་རེད། བྱེད་དུས་ད་ལྟ་ཁྱེད་རྣམ་པས་མཇལ་བཞིན་པའི་འདྲ་སྐུ་དེ་ཉན་ཐོས་འོད་སྲུང་ཆེན་པོའི་འདྲ་སྐུ་རེད་ལ། ཁོང་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ཡང་སངས་རྒྱས་ཀྱི་སློབ་མའི་ནང་ལོགས་ནས་ཡག་ཤོས་ཅིག་ཡིན་པ་ཙམ་དུ་མ་ཟད། སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་སངས་རྒྱས་ཀྱི་བསྟན་པ་འཛིན་པའི་འགན་ཁུར་ཆེ་ཤོས་བཞེས་མཁན་གྱི་སྐྱེས་བུ་དམ་པ་ཅིག་ཆགས་ཡོད། ཡང་རི་བོ་བྱ་རྐང་ནས་རྙེད་སོན་བྱུང་བའི་སངས་རྒྱས་ཀྱི་ཞབས་རྗེས་རྡོ་བརྐོས་མ་དེ་གི་སྟེང་དུ་ཡང་གུཔྟའི་དུས་ཀྱི་ཡི་གེ་དང་ད་ག་ནང་བཞིན་དུ་ནང་པ་སངས་རྒྱས་པའི་རྟགས་མཚན་མེ་ཏོག་པད་མ་དང་མཆོད་ཉ་དང་ཆོས་ཀྱི་འཁོར་ལོ་ཡོད་པ་ལ་མ་བརྟེན་པར། རིམ་པས་ཨ་ནི་རི་བོ་བྱ་རྐང་གི་ཡུལ་མི་ཚོས། འདི་ནི་ཨ་ནི་བིཤ་ནུ་གི་ཞབས་རྗེས་ལ་ཡང་ངོས་འཛིན་གནང་བྱས། རི་བོ་བྱ་རྐང་ལ་ཡང་བིཤ་ནུ་གི་ཆོ་ག་ཕྱག་ལེན་བྱེད་མཁན་ཇེ་མང་དུ་ཕྱིན་པ་དང་། ཨ་ནི་ལོ་བརྒྱ་ཕྲག་གཅིག་གི་སྔོན་ལ་ཨ་ནི་རི་བོ་བྱ་རྐང་གི་རྩེ་ལ་ཡང་དུ་ཧིན་དུའི་ལྷ་ཁང་བཞེངས་པ་དང་། ཨ་ནི་རིམ་པས་ཀྱིས་ནང་པ་སངས་རྒྱས་པའི་གནས་འདི་ལ་ཡང་ཨ་ནི་གནས་བཤད་ལོག་པ་བྱེད་མཁན་ཇེ་མང་དུ་ཕྱིན་པ་ལ་བརྟེན་ནས། ལ་དྭགས་ནས་ཡིན་པའི་དགེ་སློང་ཨ་ནན་བན་དི་གིས་ཨ་ནི་ད་ལྟ་ཁྱེད་རྣམ་པས་མཇལ་བཞིན་པའི་ཉན་ཐོས་འོད་སྲུང་ཆེན་པོ་གི་སྐུ་འདྲ་དང་ཨ་ནི་རི་བོའི་རྩེ་ལ་ཡང་མཇལ་ཡོད་པའི་གི་མཆོད་རྟེན་རྣམ་གཉིས་བཞེངས་པ་ཙམ་དུ་མ་ཟད། རི་བོ་བྱ་རྐང་ལ་ཡང་གནས་མཇལ་ལ་ཡོང་མཁན་ཚོ་ལ་དཀའ་ངལ་མ་ཡོང་བའི་གི་ཆེད་དུ། རི་བོའི་རྩེ་བར་དུ་ལ་ཡང་སྐས་འཛེག་བཞེངས་རྒྱུ་དགོངས་བྱས། ཕྱིས་སུ་ཡང་དེ་ལ་ཡང་ཨ་ནི་ཐའེ་ཝན་ནས་ཡིན་པའི་བླ་མ་ཙི་ཡིན་གྱིས་མཐུན་འགྱུར་གནང་བྱས་ལེགས་གྲུབ་བྱུང་བ་རེད། ཨ་ནི་ང་ཚོ་གནས་མཇལ་བ་ཡོངས་ཀྱི་ཚབ་བྱས་བྱས་ཁོང་རྣམ་པ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཁྱེད་རྣམ་པའི་བཀའ་དྲིན་ནམ་ཡང་བརྗེད་དུ་མེད། ཕྱི་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་རི་བོ་བྱ་རྐང་ལ་ཡང་འཇམ་པའི་དབྱངས་ཚེ་དང་ནག་པོ་གི་རྒྱུད་གསུངས་མྱོང་བ་དང་། ཉན་ཐོས་འོད་སྲུང་ཆེན་པོ་མྱ་ངན་ལས་འདས་ས་ཡིན་པ་དང་། དེ་ནས་འཕགས་པ་ཐོགས་མེད་ཞབས་ལོ་ངོ་12་ཀྱི་རིང་ལ་ཡང་བྱམས་པ་མགོན་པོ་བསྒྲུབས་བྱས། མཐའ་མ་དེ་ལ་ཡང་ཞལ་གཟིགས་བྱུང་སའི་གི་གནས་དེ་ཡང་རི་བོ་བྱ་རྐང་ཆགས་ཡོད། བྱེད་དུས་འཕགས་པ་ཐོགས་མེད་ཞབས་ཞུ་བ་ཁོང་སུ་ཡིན་ན། འཕགས་པ་ཐོགས་མེད་རེད་པས། अच्छा, आर्य संघ। འཕགས་པ་ཐོགས་མེད་སུ་རེད་ལབ་ཤིག་ཨོ། ལབ་ཡ་ད་ཡག་པོ་ལབ་སོང་སྟེ། ཡིན་ནའི་ཁྱེད་རང་སོ་སྐྱེས་ཚར་བའི་རྗེས་ལ་ཡང་བསྐྱར་ཅིག་ལབ་ཨ། དེ་ན་མགོ་ཚོས་ཀྱི་མི་འདུག་ད། དེ་ཡང་དུས་རབས་4་པའི་ནང་ལོགས་ལ་ཡང་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་མུ་སྟེགས་པ་ཕྱི་རོལ་པ་དེ་ཚོ་གིས་ནང་པ་སངས་རྒྱས་པའི་གཙུག་ལག་ཁང་དེ་ཚོ་གཏོར། གསུང་རབ་དེ་ཚོ་མེ་ལ་བསྲེགས་བྱས་པ་ལ་སོགས་པའི་ད་བསྟན་པ་ལ་ཡང་ཨ་ནི་དགྲ་ལན་རིམ་པ་གསུམ་བྱུང་བའི་སྐབས་སུ། བྲམ་ཟེ་མོ་བྲམ་ཟེ་བུ་མོ་ཨ་ནི་སྲེད་པའི་ཚུལ་ཁྲིམས་ཞུ་བ་ཅིག་གིས་བསྟན་པ་འདི་སླར་གསོ་ཅིག་མཛད་དགོས་འདུག་བསམ་པའི་གི་ཀུན་སློང་ བཟང་པོ་ཅིག་ཡོད་པ་ཡིན་ནའི་སྐབས་དེ་དུས་ཨ་ནི་རྒྱ་གར་ལ་ཡ་བུད་མེད་ལ་ཐོབ་ཐང་དང་དེ་ནས་མཐོང་གང་ཡང་མེད་དུས་ག་ལ་ཨ་ནི་སོ་སོ་བུ་མོ་ཅིག་ཡིན་པའི་ཆ་ནས་བསྟན་པ་སླར་གསོ་བྱེད་ཐུབ་ཀྱི་མེད་པ་འདི་མཁྱེན་ཙང་ཨ་ནི་ཁོང་གི་ཐུགས་ལ་ཡ་ད་ངེད་ཀྱི་སྤུ་གུ་བུ་སྐྱེས་བྱས་ཨ་ནི་མ་འོངས་པ་ལ་ཡང་བསྟན་པ་དར་སྤེལ་བྱེད་ནུས་མཁན་གྱི་སྐྱེས་བུ་ཆེན་པོ་ནི་སྐྱེད་སྲིང་བྱེད་ཀྱི་ཡིན་ཨ་སྙམ་ནས་ནི་དམ་བཅའ་དེ་གཞི་བཟུང་གི་ཡ་ཨ་ནི་རྒྱལ་པོ་དང་རྒྱལ་པོའི་རིགས་དང་མཉམ་དུ་འདུས་བྱས་ཨ་ནི་འཕགས་པ་ཐོགས་མེད་འཁྲུངས་པ་དང་ཨ་ནི་བྲམ་ཟེ་དང་མཉམ་དུ་འདུས་པ་ལས་སློབ་དཔོན་དབྱིག་གཉེན་འཁྲུངས་པ་རེད། ནས་བུ་གཉིས་ཀ་ལོ་ཡར་སླེབས་དུས་ཨ་མ་ལགས་ལ་བཀའ་འདྲི་ཞུས་པ་རེད། ཨ་མ་ལགས་ང་ཚོའི་པཱ་ལགས་ལས་ཀ་ག་རེ་བྱེད་མཁན་རེད། ད་ང་ཚོ་ལས་ཀ་ག་རེ་བྱེད་དགོས་རེད་བྱས་བྱས་སྔ་མ་ཡིན་ན་རྒྱ་གར་ལ་ཕ་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་བུ་ལས་ཀ་ད་ག་རང་བྱེད་དགོས་ར། དེ་གི་ལན་ལ་ཡ་བྲམ་ཟེ་མོ་སྲེད་པའི་ཚུལ་ཁྲིམས་ཀྱིས་ཨ་ནི་ཁྱོད་གཉིས་ཀ་ཕ་གི་ལས་ཀ་དེ་ཨ་ནི་རྒྱུན་འཛིན་བྱེད་ཆེད་དུ་སྐྱེས་ཡོད་མ་རེད། ཁྱོད་རྣམ་པ་ནི་བསྟན་པ་སླར་གསོ་བྱེད་ཀྱི་ཆེད་དུ་སྐྱེས་ཡོད་རེད། དེ་ཡིན་དུས་ག་ལ་ད་ཁྱེད་རང་ཚོ་རབ་ཏུ་བྱུང་བྱས་ཨ་ནི་ཐོས་བསམ་དང་ཨ་ནི་སྒོམ་སྒྲུབ་བྱེད་ཤོག་གསུངས་པ་རེད། ཨ་ནི་ཨ་མ་གི་བཀའ་གཞི་བཟུང་བྱས་བྱས་འཕགས་པ་ཐོགས་མེད་དེ་རབ་ཏུ་བྱུང་། ཐོས་བསམ་རྒྱ་ཆེན་པོ་གནང་། ཨ་ནི་རྗེས་ལ་ཡ་ད་ཡི་དམ་སུ་ལ་གསོལ་བ་བཏབ་ན་བྱིན་རླབས་འབྱུང་མི་འབྱུང་གི་བརྟག་དཔྱད་བྱེད་དུས་མེ་ཏོག་དེ་ཨ་ནི་བྱམས་མགོན་ལ་ཕོག་པ་རེད། ནི་ཁོང་གིས་ད་བྱམས་མགོན་སྒྲུབ་དགོས་ཀྱི་འདུག་དགོངས་བྱས་རི་བོ་བྱ་རྐང་ལ་ཡ་སྒྲུབ་ག་ཕེབས་པ་རེད། ད་ཡིན་པ་ཡིན་ནའི་ག་ཚོད་སྒྲུབ་པ་ཡིན་ནའི་རྟགས་མཚན་ཁྱོན་ནས་མ་བྱུང་བ་རེད། ནི་ལོ་གསུམ་ཕྱིན་པའི་མཚམས་ལ་ཡ་ད་དཔེ་ཐུགས་སྐྱོ་བྱས་ད་ང་ཡོང་ས་མ་རེད་དགོངས་བྱས་བྲག་ཕུག་ནས་ཕྱི་ལ་ཐོན་དུས་ཨ་ནི་བྲག་གི་སྟེང་ལ་ཡ་གནས་པའི་བྱིའུ་དེ་ཚོ་ལ་ལྟ་ཡོང་དུས་བྱིའུ་དེ་ཚོ་གི་གཤོག་པ་གིས་ཨ་ནི་བྲག་ལ་རེག་ཙམ་རེག་ཙམ་བྱེད་པ་ལ་བརྟེན་ནས་བྲག་ཟད་པ་དེ་མཐོང་ཡོང་དུས་འོ། ད་ང་ཡང་སེམས་ཤུགས་ཆག་ཡ་མི་འདུག་དགོངས་བྱས་ཡང་སྒོམ་སྒྲུབ་གནང་བ་ཕེབས་རེད། ལོ་གསུམ་ལ་སྒྲུབ་པ་གནང་ཡང་རྟགས་མཚན་གང་ཡང་མ་བྱུང་བ་རེད། ཡང་ཐུགས་སྐྱོ་བྱས་ཕྱི་ལོགས་ལ་ཐོན་པའི་སྐབས་སུ་ཡང་བྲག་གི་སྟེང་ནས་ཆུ་ཐིགས་འཛག་པ་དེ་ལ་བརྟེན་ནས་ཡང་བྲག་དེ་ཟད་པ་མཐོང་ནས་ཡང་དེ་ལ་ཡ་སེམས་ཤུགས་སྐྱེས་བྱས་ཡང་སྒོམ་སྒྲུབ་གནང་བ་རེད། ཡང་ལོ་གསུམ་ལ་སྒྲུབ་པ་གནང་བྱས་ཡང་རྟགས་མཚན་གང་ཡང་མ་བྱུང་དུས་ག་ལ་ཡང་ཐུགས་སྐྱོ་བྱས་ཕྱི་ལ་ཐོན་དུས་ག་ལ་ཨ་ནི་མི་རྒན་གོག་ཅིག་གིས་ཨ་ནི་ལྕགས་ཀྱི་སྡོང་པོ་ལ་ཡ་བལ་གྱིས་བརྡར་བ་ལ་བརྟེན་ནས་ཨ་ནི་ཁབ་བཟོས་པ་མཐོང་དུས་ཨ་ནི་དེ་ལ་ཡང་སེམས་ཤུགས་སྐྱེས་བྱས་ཡང་སྒོམ་སྒྲུབ་གནང་བ་རེད། ལོ་གསུམ་གྱི་རིང་ལ་ཡང་རྟགས་མཚན་གང་ཡང་མ་བྱུང་བ་རེད། དེ་ནས་ད་དཔེ་ཐུགས་སྐྱོ་བྱས་ཨ་ནི་ཕྱི་ལོགས་ལ་ཕེབས་པའི་སྐབས་སུ། དེ་ནས་ཕྱི་ལོགས་ལ་ཕེབས་འགྲོ་བའི་སྐབས་སུ་ཁྱི་མོ་ཅིག་མཐོང་བ་རེད། ཁྱི་མོ་དེ་གི་ལུས་སྨད་ཚང་མ་ལོ་དཔེ་འབུ་གིས་ཟས་བྱས་དཔེ་ཡ་ང་བ་ཅིག་ཏུ་གྱུར་བ་མཐོང་ནས་ནི་དེ་ལ་ཡང་སེམས་གཏིང་ནས་ཁོ་རང་ཁོང་སྙིང་རྗེ་ཤུགས་དྲག་པོ་སྐྱེས་བྱས། ད་ཐབས་ཤེས་ག་རེ་བྱེད་དགོས་འདུག་དགོངས་དུས་འབུ་དེ་ཐད་ཀར་ལག་པ་གིས་འཆང་བ་ཡིན་ན་འབུ་ཤི་འགྲོ་གི་འདུག་དགོངས་བྱས་ད། ནི་ཁོང་གིས་ལ་ཤ་ནས་ཤ་དུམ་བུ་ཅིག་བཅད། ཨ་ནི་དེ་གི་སྟེང་ལ་ཡང་འབུ་དེ་གི་བཞག་རྩིས་བྱས་པ་རེད། ད་ལག་པ་གིས་འཆང་ན་འབུ་ཤི་འགྲོ་བ་ཡིན་དུས། ཨ་ནི་ལྕེ་ལེ་དུ་ནར་བྱས་ལེན་རྩིས་བྱེད་དུས་ད་མིག་བཙུམ་བྱས་དུ་ལྕེ་ལེ་ནར་ཡོང་དུས་ག་ལ་གང་ཡང་མ་ཐོབ་པ་རེད། ཨ་ནི་མིག་གདངས་བྱས་བལྟས་ཡོང་དུས་མདུན་ལ་ཡ་ཨ་ནི་བྱམས་མགོན་མངོན་སུམ་དུ་བཞུགས་པ་ཅིག་མཇལ་ཡོང་དུས་དཔེ་ད་དགའ་ཐག་ཆོད་བྱས། ཨ་ནི་ཡི་དམ་ལ་སོ་སོ་ལྷག་པའི་ཡི་དམ་ལ་ཡ་ཞུས་པ་རེད། ངས་ཁྱེད་རང་ལོ་འདི་ག་མང་པོ་ཅིག་དཀའ་ལས་བརྒྱབ་བྱས་བསྒྲུབས་པ་ཡིན། ཡིན་པ་ཡིན་ནའི་ཁྱེད་རང་རྩ་བ་ཉིད་ནས་ང་ལ་ཞལ་མཇལ་གནང་མ་བྱུང་། དེ་ག་རེ་ཡིན་ན་ཞེས་བྱས་ཞུ་ཡོང་དུས་བྱམས་མགོན་གྱིས་ང་ལོ་12་སྔོན་ནས་ཁྱེད་རང་དང་མཉམ་དུ་ཡོད་པ་ཡིན། ཡིན་པ་ཡིན་ནའི་ཁྱེད་རང་གི་རྒྱུད་ལ་ཡ་སྒྲིབ་པ་ཡོད་པ་སོང་ཙང་ཁྱེད་རང་གིས་ང་མཇལ་མ་ཐུབ་པ་རེད། ད་ཁྱེད་རང་གི་རྒྱུད་ལ་ཡ་སྙིང་རྗེ་དྲག་པོ་སྐྱེ་བ་ལ་བརྟེན་ནས་ཁྱེད་རང་གི་སེམས་ལ་ཡོད་པའི་སྒྲིབ་པ་དེ་ཚོ་ཚང་མ་དག་བྱས་ཁྱེད་རང་གིས་ང་མཇལ་ཐུབ་པ་བྱུང་བ་རེད་ཅེས་གསུངས་པ་རེད། དེ་ལྟར་དུ་ཡང་ང་ཚོ་རི་བོ་བྱ་རྐང་ལ་གནས་མཇལ་དུ་ཕྱིན་པའི་གནས་བཤད་ཉུང་ངུ་དེ་ལྷན་རྒྱས་རྣམ་པ་ལོ་ལ་ཡང་ཐུགས་ཕན་གསོས་ཡོད་པའི་རེ་བ་དང་བཅས་ཏེ། རྡོ་རྗེ་གདན་གྱི་ལེའུ་གཞུག་མ་དེ་ལ་ཡང་དགའ་བསུ་ཡོད། ཁོང་ལ་ཐོམ་ཆེ། 2023་ནང་རྒྱུ་ད། བུ་ས་ར་བུ་ས་ར། མགྱོགས་མགྱོགས་མགྱོགས། 2023། ཙག་སོང་རེད་སོ། ཆམ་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 ཆམ། ཤ་ང་སྐྱིད་པོ་བཏང་། ཚེས་པ་2 3 4 6་ཚང་མ་སྐྱིད་པོ་བཏང་ནས་བསྡད་ལ་ཡིན། སྐོར་ར་འགྲོ་ལ་ཡིན། ཤོག་བྱ་བག་ལེབ་བོད་ཇ་མངར་མོ་ཆ་ཚང་བཏུང་ལ་ཡིན། 2023་ནང་ལ་རྒྱུག་ཤར་གློད་ནས་མཆོང་ནས་བཏུང་ཞིག་ཀ་ཏུ་པ་ཏུ་པ་ཏུ་འགྲོ་ནས་ལབ་ནས་ཆུ་འུ་ཚིག་ཆ་དེ་བཏུང་ཅིག་ཤིང་ཏོག་ཁ་བོ་བཏུང་ཅིག་འགྲོ་དེ་ལབ་ནས་ཅེ་ཨ་ཙི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཅི་གང་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། Hello sir, आप पिक्चर शूटिंग के लिए आए हैं क्या? हाँ। यहाँ पे किस पिक्चर का शूटिंग चल रहा है जी? ये पिक्चर है, साउथ पिक्चर है, साउथ। अच्छा अच्छा, वो पुष्पा तो नहीं है ना? पुष्पा पार्ट 2। पुष्पा the end part second. अच्छा, ओके। इस बार में दाढ़ी नहीं है ना, अभी दाढ़ी लगाना पड़ेगा। ये मेरा डुप्लीकेट यहाँ जा रहा है। अच्छा अच्छा। हाँ, ये देखो। अच्छा, ये डुप्लीकेट पुष्पा है। अच्छा अच्छा अच्छा, thank you thank you sir. और इस जगह में आप आके आपको क्या महसूस हुआ? मैं अब वापस 2500 वापस चला गया। अच्छा अच्छा। हाँ, मैं यहाँ सब देख रहा हूँ। अच्छा अच्छा। हाँ, पूरा। जी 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 जी। और मन में, अंतर मन में आपको शांति का महसूस हुआ कि नहीं यहाँ आके? शांति, सुकून, सब कुछ। जी, जी, सब कुछ एक साथ में। धन्यवाद सर, आपने बहुत अच्छा जवाब दिया हमारा सवाल। Thank you. ཚེ་རིང་། སུ་གཟིགས་ག་འདུག། སུ་སུ། སྦུལ་བུམ་ག་འདྲ་ཆགས་ལ། དེ་གི་ངས་འདི་ཅི་ག་ཅི་ཅི་པ་ག་ད། ཞེ་བཏང་ལ། འདི་བཏུང་བ་ལ་ཞིག། ཡ་ད་ཅིག་འདུག་འདི་ཁྱེར་འདི་ན་ཁྱེར་འདི་ན་ཅིག་འདུག་རྗེས་ལ་འདི་བཏུང་ད་ཁྱོད་འདི་དྲག་གི་ལ། འདི་ལ་ཐབས་ཤེས་ཅིག་འདུག་ཐབས་ཤེས་ཡག་པོ་ཅིག་འདུག་ག་རེ་འདི། ཏེ་སྐོ་ཨོ་དེ་འདུག་འདི་ཞོགས་ཀས་རྟག་པར་ཆུ་ཁོལ་ནང་ལ། ཞོགས་ཀས་ཡ་ཞོགས་གཏོང་པ་འདི་ཆུ་ཁོལ་འདི་གང་གང་སོང་ལ་ཟེར་ར། རོགས་པ་ཡང་འཛིན། འདི་རོགས་པ་ཡང་འཛིན་རེད་འདུག་ཨ་ནི་འདི་བཟོ་ན་མ་དྲག་ན་ཡང་བསྐྱར་ངེད་ཚོ་ཤོག་ཨ། འདི་རེད་ཤེས་འདི། ཨ་ལེ་ལོས། དེ་དགོས་ཀྱི་ཡོད་ན་ཆུ་ཚོད་ལ་འབྲེལ་བ་ཞིག་བྱས་ར། ཨ་ནི་དེ་འདྲ་ནི་ཁྱོན་ནས་མ་ཆོག་རོགས་གནང་། འོ་དེ། དེ་རེད་ཁྱེད་རང་འདི་ཆ་ནི་དེ་ཚོ། འོ་འདི་རེད་དོ། ད་ཆོ་མེད་ལ། གནད་འགག་དེ་འདི་རེད། སྦུལ་བུམ་མ་ཆགས་ཡ་གི། འོ་དེ་རེད་ད། ཁྱོད་ག་དེ་འོ་ཙམ་ལྟ་དེ་བཞག་ཁྱོད་ག་དེ། ཨོ་ཡ། ད་ང་བྲོས་པ། ད་ཁུ་བས་ཁུ་བ་ཞིག་ རྒྱ་གར་ཡོང་ཡོད་ད་ཡོང་། ད་ག་ད་ཞིག་གོ་ད་ཡིན་ཏེ། ད་ད་ང་ཅང་མི་རེད། ཨོ་མོ་ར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 ོ། ཁྱེད་ད་ཁྱོད་ཁ་ལ་ཅི་བཟོ་བཞིན་འདུག་ཁྱེད། ཝེ། འདི་ག་ནས་ཁྱོད་མི་ནང་མི་འདུག་ཨ། མི་དེ་ཏག་ཏག་བཟོས་འདུག་ཨ། ཁ་ཤས་དེ་རེད་དེ་ཅེས་འཕྲོ་བརླག་བཏང་མི་འདུག་ད་སྡིག་པ་ཆེ་ཡོད་མ་རེད། དོམ་དྲ། དོམ་དྲ་འདི་ག་ཅིན་ཆར། ད་ལྟ་རོ་ཡག་པོ་བོད་དོམ་ལ་ཨེ་འདྲ་ཡོད་རང་འདི། ཁྱི་དེ་མོ་ག་ཅིན་ཆར། གཅིག་གཉིས། གསུམ། བཞི། འདི་ཡར་འགྲོ་བར་འདི་མཉམ་དུ། ཨོ་ད་ང་འདི་ག་རེ་རེད། འདི་འུར་རྡོ་རེད། ད་རྡོ་རྗེ་གདན་ལ་འབྲོག་ས་འགྲོ་ཡ་ར། འདི་དེ་ར་ལུག་དེ། ཆུ་ཆུ། སྔོན་མ་ང་ཚོ་འདི་ཡིན་མི་འདི་ཨིན་ཇི་ཚང་མ་དེ་རེད་ད། शुरू से गाओ। नमो बोंसिंग। हाँ। टिंग।